རྣམ་རྒྱལ་འགྲོ་རེད། ལན་ཅིག་རྣམ་རྒྱལ་གྱི་ཅ་ལག་ཅ་ལག་देखो भाई, सामान इतना अच्छा पैकिंग किया हम लोगों ने। ད་འགྲོ་རེད། རྣམ་རྒྱལ་ལ་འགྲོ་རེད། ཡ་ད་རྣམ་རྒྱལ་ལ་getting ready. ཨོ་ད་དེ་རྣམ་རྒྱལ་is fully ready to India. ད་རྣམ་རྒྱལ་རྒྱ་གར་སླེབས་པ་རེད། སྐོར་ར་ཅིག་རྒྱག་ད་རྣམ་རྒྱལ་བེག་ལ། ཁྱོད་རང་ལ། འདི་North Face bag འདི་གི་ནི་སུཊ་ཀེས་གཉིས་ཀྱི་འགྲོ། གི་ཁྱིམ་ཉོ་ཤི། ད་ཊེག་སི་ལ་སྒུག་དེར་ཊེག་སི་ནང་འགྲོ་ཡ་ཡིན་ས། ཊེན་ནང་འགྲོ་ཡ་མེད་ས། བེག་ལ་འཕྲོ་བརླག་ཆགས་ཀྱི་འདུག་ས། ཡ་ཡ་ད་བྱེད་ཆོག་པ་བྱེད་ནང་འདི་ལ། ད་ང་རང་གཅིག་པུ་བསྡད་རེད་སེམས་པ་སྐྱོ་ལ། ཡ་ད་ཐོན་འགྲོ་ཡ་དོ་ད་དེ། ཅ་ལག་ག་རི་སྒོ་ཕྱེ་ད་ཆོག་ཅིག་ང་ཞིག་རྣམ་རྒྱལ། ད་ལ། पूरा खानदान जाएगा रे। དེ་ད། Bonjour monsieur. དེ། ད་རེ་ཌི་ར། དེ་ད་ཅ་ལག་འོར་གི་འདུག་ཁོ་རང་ཚོ། ཏན་ཏན། ད་ཐོན་སོང་ར་ཇ་བ་བུ་གཉིས་ཆ། གོ་མ་དེ་ད་རྣམ་རྒྱལ། སོ་རྣམ་རྒྱལ་ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ངས་ཅིག་སྟོན་གོ། རྣམ་རྒྱལ་ཚོར་བ་ག་འདྲ་འདྲ་བོ་ཅིག་འདུག་ད་རྒྱ་གར་འགྲོ་ཡ་ར། ད་ཚོར་བ་ད་དཔེ་སྐྱིད་པོ་འདུག་རྒྱ་གར་ལོ་2་དང་ཟླ་བ་3་ཕྱིར་རྒྱ་གར་འགྲོ་གི་ར། སོ་སོ་ཕ་མ་ཐུག་གི་ར། ད་ཚོར་བ་ད་དཔེ་སྐྱིད་པོ་འདུག་དེ་ནས་ཡང་ཟླ་བ་1་གུང་སེང་ཚང་ཚུར་སླེབས་ཡང་ལས་ཀ་ལས་རོགས་ཡང་། འདི་ག་རི་འདི་ད་ཡོད་ཆེན་པོ་འདུག་ག་རི་ཡོད་ཆེན་པོ་འདུག་མི་ག་ཚོད་བདུན་ཤོང་ས། ད་མི་བདུན་བརྒྱད། མི་བརྒྱད་ཀྱི་དེ་རེད། བྲེལ་བར་ཚེ་ནི། ད་འདི་ང་རང་ཚོ་རྐང་པ་བརྐྱངས་དེ་ནི་འགྲིག་ས་རེད། རྐང་པ་བརྐྱངས། དེ་ཉི་མ་ཅོག་ཙེ་ཞིག་བཞག་ན་འགྲིག་ས་ད། དེ་ནས་ཇ་བཏུང་བ་དེ་འདྲས་བྱེད་ས། ཨ་ལེ། ཡ་ལྕགས་པོ་བྱས་ནི། ཡ་ཡ། སྒོར་མོ་25་ལ་གནམ་ཐང་བར་དུ་ཁྱེར་འདུག་ལ་ཁྱེར་ཡ་ཡ། ཁྱོད་རང་ད་ཟླ་བ་1་དེ་ལྷོད་ལྷོད་ཅིག་བསྡད་ལོ། ལོ། མི་ཞིག་མ་ཉོ་མ་འཁྲུག་པ། ལོ། ལོ་ད་སྐད་ཆ་ཆོད་སྐད་ཆ་འདྲ་རེད། ཡ་ད་འགྲོ་འགྲོ་གཉིད་ཤོར་འདུག་ལན་ཟེར། 12:24་དེ། མི་ར་ཇ་བ་བུ་ད་ཅི་གཉིད་ཤོར་ཤག་སི་ཊོ་རི་བླུགས་ཡིན་པ། ཕ་གི་གནམ་ཐང་ཕ་གི་སླེབས་ཚར་སོང་། ཡ་རྣམ་རྒྱལ། ཀྲུའུ་སི། ཡ་ད་ཚུར་འགྲོ། རྣམ་རྒྱལ་ཨིན་ཇོའི། ད་རྣམ་རྒྱལ་ཡིས་གང་སེབ་ཊི་བྱེད་དུ་འདི་ཕྱིར་ད་ར། ད་འདི་བྱས་མི་འདུག་ཉོས་པས། ཧ་གི་བ། ཁོ་ཚོ་ག་ཅི་རང་ནི་ཕ་གི་ནི་བྱེད་དགོས་འདུག་བིས་ཏ་ར་གི་ར། སེ་པ་བོང་། ད་བེག་ལ་ཚང་མ་ཁ་ཕྱེ་བཅུག་ད་ཁོ་ཚོས། ཡ་རྣམ་རྒྱལ། ལྕགས་པོ་ཕྱི་མ་ཞིག་ང་མ་ཁྲེལ་མ་ཞིག་མང་པོ། ཁག་པོ་རེད། ཨ་ཧ། ཨ་ཏོ་སྐར་མ་1་གོ། ད་རྒྱ་གར་གུང་སེང་འགྲོ་ཡས་ཡིན་ཅེས་ད་དེ་བི་སི་ཐ་ར་གི་གནམ་ཐང་ལ་ཡོད་ཧྥ་རན་སི་གི་ད་དེ་ནང་ལོགས་ལ་ཅ་ལག་ཉོ་ས་ནང་ལོགས་རེད་དེ། སེམས་དེ་འདྲ་མང་པོ་འདུག་ཅེས་ད་དེ་བོ་སི་དང་ཨར་མན་དང་མང་པོ་འདུག་ད། ད་སུ་གོ་ནས་ལབ་མ་ཤེས་ཁྱོད་ངས་ད་ད་ད་འདི་མགྱོགས་པོ་མགྱོགས་པོ་ལབ་མ་ཤེས། ཆུ་ཚོད་10་དང་ཕྱེད་ཀ་ལ་གནམ་གྲུ་རེད། དེ་སྔོན་ལ་ཚ་པོ་སུས་ལབ་ཡང་ང་ཁྱོད་ཡང་ཡིན་ད། གནམ་གྲུ་དེ་ཕིར་སུ། ཨོ་རྒྱ་གར་འགྲོ་ཡིན་ཟེར་བ་ཕིར་དེ། གནམ་ཐང་ལས་དེ་རེད། གནམ་ཐང་ལས་དེ། ད་དེ་གནམ་ཐང་ནང་ལོགས་ལ་ཨ་རག་ཉོ་ས་འདུག་དེ་ཝིས་ཀི་ཉོ་ས། དེ་ད་སྒོར་མོ་31་དང་པེ་ཤ་94། 38་དེ་འདྲ་རེད་འདུག་ར། དེ་ངས་གོང་གཅིག་བསྟན་ག་ར་གོང་ཞིག་ན་གོང་གཅིག་དང་ཧ་ཏྲེ་ཏྲེ་བྱས་འདུག་དེ་ད་སྒོར་མོ་ག་ཚོད་འདུག་ལབ་པ་དེ་ད་སྒོར་མོ་ 4500་རེད་འདུག 4500་ཌིས་ཀའུན་ཊི་3750་ལ་ཤི་དེ། འདི་ལ་སྒོར་མོ་ག་ཚོད་རེད་འདུག་ལབ་ན་1741་དེ། གོང་དཔེ་ཆེན་པོ་འདུག་ལེ། ཨ་རག་དང་འདི་ནང་ལོགས་ལ། དེ་པུ་ར་ཨ་རག་རེད་དེ་ད་ལྟ། ད་ཚང་མ་ཨ་རག་རོ་ཉོ་འདི་ཤ་དེ་ཡིན་སོང་། ད་དེ་པུ་ར་ཐ་མག་རེད་ཐ་མག་དེ་ཐ་བ། ཐ་མག་རེད་ཐ་མག་ཐ་མག་གོང་ད་ད་140། སྒོར་མོ་77་དེ་འདྲ་རེད་དེ་ད། ཚང་མ་ཐ་བ་རེད་ད། དེ། ཐ་མག་ཐ་མག་ཐ་མག་རེད་འདུག་ཚང་མ་ཐ་མག་རེད་འདུག་ད་ཐ་མག་ཉོ་དེ་ཁ་ཤས་སྒོར་མོ་128་འགྲོ་དེ་རེད་ཐ་མག་དེ་ཐ་མག་རེད་འདུག་ཐ་མག་ཐ་མག་ད་དེ་ཨ་རག་བུ་རུ་རོ་སྟོང་ས་མར་དུ་ད་ཅོག་ལེ་ཊི་ད་ཅོག་ལེ་ཊི། དེ། ཕལ་ཆེར་དེའི་ཅོག་ལེ་ཊི་དེ་ཨ་རག་བྲོ་བ་བྲོ་ཡིན་ན་གང་ཞིག་ལེ་བ་སུ་ཞིག་དེ་ཚང་མ་ཅོག་ལེ་ཊི་ཡོད་ས་རེད་འདུག་དེ་ཚོ་རྒྱ་གར་དེ་ཚོ་ཧ་ལམ་མ་སུ་ཞུ་ཞིག་ཕི་རི་སྤྲོད་རྒྱུ་རུ་ཡོད་དེ་ད་ཅོག་ལེ་ཊི། ཡ་ད་ང་གནམ་ཐང་ལ་སྒུག་བསྡད་ཡ་ཚོའི་ལ་རེད་བ། ད་ད་ལྟ་པ་ལོ་ངུ་འགྲོ་འགྲོ་ངུ་སུ་ར་འགྲོ་འགྲོ་ཅན་ཕ། ད་ནང་ལོག་འགྲོ་དུ་ཕ་ཁ་ཆེ་ངུ་གི་ལས་ཁྱོད་སྐྱིད་པོ་བཏང་ཚན་པ་ད་ངས་སྐྱིད་པོ་བཏང་དུས་ཚོད་རེད་ལས་ཁ་ཆེ་ངུ་ཡི་གྲུ་མ་ད་སྤུ་གུ་རོ་མ་བྱེད་ད་ལས་དུས་ངུ་འགྲོ་དེ་ཞིག་དོན་དུ་ཆོ་མེད་ཡོ། ད་བ་གཅིག་ན་ཕ་ལོག་ལེན་ལས་རྒྱ་གར་དེ་ཡིན་ལབ་ཡ། ཕ་ལོག་ང་རང་ཅག་པེ་རེས་ལོག་ལོག་ལས་སེམས་ཁྲལ་མ་བྱེད་ལོག་ལས། ད་ང་རང་ཚོ་མི་མང་ཚོ་པེ་རེས་ན་རྒྱ་གར་ལོག་འགྲོ་ཡོད་འཁྱམ་གོ་ལ་གུང་སེང་འགྲོ་ཡོད་ན་ཁྱོད་རང་ཚོ་ནང་ནས་བ་ཀྲག་ཤོ་བཏུམ་ཡས་བྱུང་བ་དེ་མ་བཏུམ་མ་ཤེས་དེ་མ་ཁ་རག་རུ་ལོ་དེ། དཀོན་མཆོག་གསུམ། ཀྲག་ཤོ་བཏུམ་བཏུམ་བཏུམ་ར་མ་པོ་ར་རེག་འདུག་ཁོ་རང་ཚོ་བསྡད་ཡོད་རྒྱུ་ཆོག་ཁོ་རང་ཚོ་དེ་པེ་ཤ་སྤྲད་ཤི་འདུག་འོ་དེ་རྒྱབ་ལས་འདུག་དེ་བྲེལ་བ་མི་འདུག་ང་ཚོ་ག་ཅི་བྲེལ་བ་ང་རང་ཚོ་གཅིག་པ་གཅིག་ཁྱེར་ར་ཁོ་ཚོ་ཆུ་ཤུ་དང་ང་ཚོ་ཆུ་ཤུ་ག་རེ་ཁྱད་པར་ཡོད་ད་གཅིག་པ་གཅིག་ཁྱེར་ར་ད་ཨེ་འདྲས་རེད་ད། ཡ་ས་དང་ཅིན་ད་ག་རེ་གནམ་ཐང་ནས་བི་ཌིའོ་རྒྱན་རོགས་པ་སྤུ་གུ་ཞིག་ཐུག་སོང་། ཁོ་ཨེར་ཨིན་ཌི་ཡ་ནས་ག་བ་ཡིན་ཅིལ་འགྲོ་ཡིན་ཟེར་ང་འདི་ར་བི་སྟ་ར་ར་སྒུག་བསྡད་པ་དེ་འདྲས་བྱས་ནས་པར་གྱི་བི་ཌིའོ་འདིར་གལ་ཆེ་ར་མ་ཟེར་བ། ད་གནམ་ཐང་དེར་སྒུག་བསྡད་ཡོད་ར། ད་གནམ་ཐང་ནང་ལོགས་ལ་ཡ་གནམ་གྲུ་ནང་ཚུད་ནས་བི་ཌིའོ་གལ་ར་མ་ར་ཧ་གོ་མི་འདུག་ར། ད་ཅི་སྤུ་གུ་དེ་རྒྱབ་རོགས་བྱས་ར་ད། ག་ལ་བར་ཕ་གི་ལྡི་ལི་སླེབས་ནས་ཡི་ཁྱོད་རང་ཚོ་ལས་དེ་ངེད་ཀྱི་ཕ་གི་གི་ད་རྒྱ་གར་གི་བིའུ་དེ་སྟོན་སྟོན་སྟོན་བྱེད་དགོས་ལོ། འདི་ག་ལ་ཁྱོད་རང་ཚོ་ད་ང་ལ་ཡ་སབ་སི་ཀ་རའིབ་མ་བྱེད་བྱེད་མེད་ན་བྱེད་རོགས་བྱེད། མང་ཚོ་སྐུ་མཁྱེན་སྐུ་མཁྱེན་ད། སྔོན་མ་ཡང་པ་ལོ་འགྲོ་བྱས་ནས་རྒྱ་གར་འགྲོ་མོ་གི་སབ་སི་ཀ་རའིབ་བར་དེ་ཞུགས་ཕར་སོང་། རྣམ་རྒྱལ་འགྲོ་སྐོར་དང་རྣམ་རྒྱལ་ད་ཁྱོད་རང་ཚོ་ང་ལ་ཡ་བྱེད་མ་ཤི་སྐྱོ་སྐྱོ། པ་ལོ་གཉིས་པོ་ང་ཡོད་ཅ་ལེན་ཇུ་སྤྲད་ཁྱོད་རང་ཚོ་ཡ་པར་ཡ་ལོ་པར་དེ་ང་ཡ་མོ་ལ་སྔོན་མ་ང་གཉིས་ཡི་ཁ་རེ་མོ་གི་10000་ཡར་ལོངས་ནས་དེ་ནས་མོ་གི་ཀེག་ཟ་སོ་ད་ང་10000་མགྱོགས་མགྱོགས་ལོངས་ཡ་ཁྱོད་རང་ཚོ་གི་རོགས་པ་བྱས་ན་དེ་ང་ཡ་གི་ཡ་ཀེག་ཅིག་ཟ་གི་རོ། ད་ཁྱོད་རང་ཚོ་མགྱོགས་སུ་བྱེད་ཡ་ལོ་སྐུ་མཁྱེན་ཚང་མ་10000་མ་ལེན་ད་2000་པོ་ད་སྐྱ་ད་ལོ་ཁྱོད་ཚོ་གི་ད་ལྟ་1500་མ་ཤི་ལེ་མི་འདུག་ད་ཁྱོད་རང་ཚོ་གི་ཤུགས་རྒྱབ་པ་ངས་དེ་ལོ། ཕ་ལོ་ཉིན་པ་ཅ་ལེན་ལ་ངས་2000་ད་ལེགས་མ་རེད་ད་2000་ད་ལེགས། སཱ་ལུ་ཅའོ་ཅའོ།